I, Joseph Robinette Biden Jr., do solemnly swear. I, Joseph Robinette Biden Jr. ཨ་མི་རི་ཀའི་སྲིད་འཛིན་དམ་འབུལ་གྱི་མཛད་སྒོ་ནི་དམིགས་བསལ་ཁྱད་ཆོས་ལྡན་པའི་ཨ་མི་རི་ཀའི་མང་གཙོའི་ལམ་ལུགས་མང་ཚོགས་ལ་འགྲེམས་སྟོན་གནང་བ་ཞིག་ཡིན་པ་དང་། དེ་ནི་ཨ་མི་རི་ཀའི་བཅའ་ཁྲིམས་དབང་ལུགས་ལྟར་དམངས་གཙོའི་ནུས་སྟོབས་མཚོན་རྟགས་སུ་ཆགས་པའི་ཞི་བའི་ངང་སྲིད་དབང་རྩིས་སྤྲོད་གནང་གི་ཡོད་པ་མཚོན་གྱི་ཡོད། སྤྱི་ཟླ་དང་པོའི་ཚེས་20་ཉིན་དགུང་ལོ་78་ལ་ཕེབས་པའི་སྐུ་ཞབས་ཇོ་ཨར་བྷའི་ཌེན་ལགས་ཀྱིས་ཨ་མི་རི་ཀའི་སྲིད་འཛིན་46་པའི་དམ་འབུལ་ཞུས་པ་དང་། དེ་བཞིན་རང་ལོ་56་ལ་སོན་པའི་ལྕམ་སྐུ་ཀ་མ་ལ་ཧེ་རིས་ནི་མི་རིགས་ནག་པོ་དང་ཕྱི་མི་གཞིས་ཆགས་པའི་བུ་ཕྲུག་དེ་བཞིན་བུད་མེད་ཅིག་ཨ་མི་རི་ཀའི་སྲིད་འཛིན་གཞོན་པར་འདེམས་ཐོན་བྱུང་བ་ཐོག་མ་དེ་ཆགས་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་དམ་འབུལ་མཛད་སྒོའི་ཐོག་གཏམ་བཤད་གནང་སྐབས། Bringing America together, uniting our people, uniting our nation. And I ask every American to join me in this cause. ཁོང་གིས་རྒྱལ་ཁབ་ནང་ཞི་བདེ་དང་དམངས་གཙོ་གོང་འཕེལ་ཡོང་སླད་གཙོ་བོ་གཅིག་སྒྲིལ་དང་ཕན་ཚུན་གུས་བརྩི་ལྡན་པའི་ཐོག་ནས་གོམ་པ་མདུན་སྐྱོད་གནང་རྒྱུ་དེ་ཡིན་པ་དང་། ཕན་ཚུན་ལངས་ཕྱོགས་དང་བསམ་བློ་མི་མཐུན་པ་ཡོང་གི་ཡོད་ན་ཡང་གཅིག་སྒྲིལ་ལ་དོ་ཕོག་འགྲོ་རྒྱུ་མེད་པ་གསུངས་སོང་། དེ་མ་ཟད་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་46་པའི་དམ་འབུལ་བཞེས་པ་དང་སྦྲགས། ཁོང་གིས་ཨ་རིའི་སྲིད་འཛིན་གྱི་མཚན་ཐོག་ཡོད་པའི་སྤྱི་ཚོགས་དྲ་ལམ་ཊུའི་ཊར་བརྒྱུད། ཁོང་ད་རེས་དམ་འབུལ་གྱི་མཛད་སྒོ་གྲུབ་རྗེས་ཐད་ཀར་སྲིད་འཛིན་ལས་ཁུངས་ལ་བཅར་ནས། ཨ་རིའི་མི་མང་གི་དཀའ་ངལ་རྣམས་གང་མྱུར་སེལ་རྒྱུའི་ཐབས་ལམ་ཐོག་ཕྱག་ལས་འགོ་བཙུགས་ཀྱི་ཡིན་ཞེས་གསུངས་འདུག། ཡང་ད་རེས་སྐུ་ཞབས་ཇོ་བྷའི་ཌེན་མཆོག་ཨ་མི་རི་ཀའི་སྲིད་འཛིན་གྱི་ཐུགས་འགན་དངོས་སུ་བཞེས་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་འཚམས་འདྲི་བསྩལ་བའི་ནང་། སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་གྱི་ཐུགས་འགན་བཞེས་མ་ཐག་ནས་ཧྥ་རན་སི་རྒྱལ་སྤྱིའི་ཁོར་ཡུག་གྲོས་མཐུན་ནང་ཨ་མི་རི་ཀ་བསྐྱར་དུ་ཞུགས་པ་དང་། ཨ་མི་རི་ཀ་ཚུད་པའི་འཛམ་གླིང་གང་སར་ཡར་རྒྱས་རོགས་རམ་གྱི་འཆར་གཞི་མང་པོ་བཏིང་གི་ཡོད་པ་བཅས་ལ་༧གོང་ས་མཆོག་ནས་ཡི་རང་བསྔགས་བརྗོད་གནང་གི་ཡོད་པ་མ་ཟད། སྲིད་འཛིན་ཁོང་དང་ཨ་མི་རི་ཀ་གཞུང་གིས་བོད་དོན་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞེས་༧གོང་ས་མཆོག་ནས་བཀའ་སྩལ་ཡོད། དེ་ཡང་རྒྱ་ནག་ནས་ཁྱབ་གདལ་བྱུང་བའི་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་འོག་དང་། ཉེ་ཆར་སྤྱི་ཟླ་དང་པོའི་ཚེས་6་ཉིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་ཀྱིས་འོས་འདེམས་མཐུན་ཚོགས་ཀྱི་འོས་ཤོག་གྲངས་བཤེར་གནང་སྟེ། ཨ་རིའི་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་མཆོག་ལ་རྒྱལ་ཁ་ཐོབ་པའི་ངེས་གཏན་གྱི་གསལ་བསྒྲགས་ཁྲོད། སྲིད་འཛིན་ཌོ་ནལ་ཊམ་མཆོག་གི་རྒྱབ་སྐྱོར་བ་རྣམས་ཀྱིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ནས་ཟིང་འཁྲུག་ཆེན་པོ་ཆགས་ཡོད་པ་ལ་བརྟེན་ནས། བདེ་འཇགས་ཀྱི་ཐད་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་རེད། ཡང་ཐེངས་འདིའི་དམ་འབུལ་མཛད་སྒོའི་ཐོག་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་དང་ཇོརྗ་བུཤ། བིལ་ཀླིན་ཊོན་མཆོག་ཆེད་ཕེབས་གནང་ཡོད་པ་དང་། ཁྱུར་ཉེ་སྲིད་འཛིན་གཞོན་པ་མའིག་ཕེན་སི་ཡང་ཕེབས་འདུག། ཡིན་ན་ཡང་སྲིད་འཛིན་45་པ་ཌོ་ནལ་ཊམ་མཆོག་དམ་འབུལ་མཛད་སྒོའི་ཐོག་ཆེད་ཕེབས་གནང་མེད་པ་རེད། རྩ་བའི་ད་རེས་སྲིད་འཛིན་དམ་འབུལ་གྱི་མཛད་སྒོའི་ཐོག་སྲོལ་རྒྱུན་གྱི་བྱེད་སྒོ་དང་གཏམ་བཤད་སོགས་ཀྱི་ལས་རིམ་གནང་ཡོད་ན་ཡང་། དེ་སྔ་ལྟར་མང་ཚོགས་འདུ་འཛོམས་དང་སྐུ་མགྲོན་མང་པོ་ཕེབས་ཞུགས་གནང་ཐུབ་མེད་པ་རེད། དུས་རྒྱུན་ཡིན་ན་གྲོས་ཚོགས་ཁང་ཆེན་གྱི་མདུན་ཐང་དུ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་དམངས་གཙོའི་རང་དབང་དང་ཞི་བདེ། བདེ་སྐྱིད་མཚོན་པའི་སྲིད་འཛིན་གྱི་དམ་འབུལ་མཛད་སྒོ་མི་མང་ཁྲི་ཚོ་མང་པོའི་མཉམ་ཞུགས་དགའ་སྟོན་བྱེད་སྲོལ་ཡོད་ན་ཡང་། ད་རེས་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་བདེ་འཇགས་དམག་མི་སྟོང་ཕྲག་མང་པོ་འགྲེམས་འཇོག་གནང་སྟེ། མང་ཚོགས་ནས་སོ་སོའི་རང་ཁྱིམ་ནང་སྲིད་འཛིན་དམ་འབུལ་གྱི་མཛད་སྒོ་གསན་གཟིགས་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།